ཡ་ད་ད་རེས་ཨེ་ནི་གཙོ་བོ་ཨེ་ནི་ཨུ་རུ་སུའི་ཁོངས་ཀྱི་ད་སོག་རིགས་དེ་སྔ་ནས་སངས་རྒྱས་པའི་ཆོས་ཀྱི་རྗེས་སུ་ཞུགས་མཁན་ཡིན་པ། བོད་གངས་ཅན་དང་དམིགས་བསལ་གྱི་ད་འབྲེལ་བ་ཡོད་ཐུབ་པ་ཅིག་གི་བྱས་ནས་ད་ཁྱེད་རང་ཚོ་གི་དེ་གཙོ་བོར་གྱུར་པའི་ཨེ་ནི་ནམ་རྒྱུན་ནས་ད་ང་ཚོ་ངོ་ཤེས་པའི་ཆོས་གྲོགས་ཚོ་ཨེ་ནི་འདིར་དེ་འཛོམས་བྱས། ཨེ་ནི་ཀོ་རི་ཡ་ད་ཅིག་དེ་བ་ནས་ད་ཆ་ཆེན་ཡོང་བསྡད་པ་ཁྱེད་རང་ཚོའི་ཁ་ཤས་ཡོད་ས་རེད། ད་ག་ནང་བཞིན་གྱི་རྒྱ་རིགས་ཆོས་གྲོགས་ཁྱེད་རང་ཚོ་ཁ་ཤས་ཡོད་ས་རེད། ཨེ་ནི་ད་བོད་རིགས་ད་ག་སྤྱི་བྱིངས་སུ་བྱས་ནས་ད་གང་ལྟར་ང་རང་ཚོ་ཚང་མ་ལོག་ཅིག་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་བྱས་ཨེ་ནི་འདིར་དེ་འདུས་བྱས་རེད། ཨེ་ནི་ལོ་གཅིག་གཅིག་ནས་ད་ཀལ་མི་ཀི་ཡ་དང་ཐུ་བ་དང་ཨེ་ནི་བོ་རེ་ཏོ་དེ་བ་ནས་ནང་པ་མང་པོ་ཅིག་ཨེ་ནི་འགོ་སྟོད་ད་ལྡི་ལི་བཀའ་ཆོས་བྱེད་ཡ་བྱས། གཞུག་གུ་ད་དེ་ཡང་འགྲོ་སོང་ཏོག་ཙམ་ཁག་པོ་ཅིག་འདུག་ཟེར་ནས་ཨེ་ནི་ལ་ཊི་བི་ཡ་ལ་ཡ་འོ་ཕ་གིར་བྱེད་ཡ་བྱས་འདུག་ས་རེད། ལོ་ཁ་ཤས་ཕ་གིར་བྱས་པ་རེད། ད་དེ་ནས་ཁོ་ག་ལེ་ག་ལེ་ཕ་གིར་དེ་ཁྱེད་རང་ཚོ་ད་སྟབས་བདེ་པོར་འབྱོར་ཏེ་ང་ཡང་དེ་ནས་ཕར་རྒྱ་གར་ནས་ཨེ་ནི་གནམ་གྲུའི་ནང་ཆུ་ཚོད་8་ཙམ་འགྲོ་དགོས་དུས་ད་དེ་ཁག་པོ་བྱེད་ཀྱི། བྱས་ཙང་ཨེ་ནི་དེ་རིང་ད་མི་གི་ལྡི་ལི་བྱེད་ཡ་བྱས། ད་ཡིན་ནའི་བར་སྐབས་ང་གཟུགས་པོ་མ་བདེ་དགའ་རོགས་ཞིག་བྱས་སོང་། ཁ་སང་སྨན་ཁང་ལ་ཕྱིན། ཅིག་གི་སྨན་བཅོས་ཏོག་ཙམ་ཛ་དྲག་རོགས་བྱེད་ཡ་དེ་འདྲ་བྱུང་། བྱས་ད་དེ་ནས་དེ་ཡང་དྷ་རམ་ས་ལ་ཡར་ཡོང་བྱས་ད། བསྐྱར་དུ་མར་ལྡི་ལིར་འགྲོ་མི་དགོས་བྱས་བྱས་ད་ག་རང་ཡར་བསྡད་བཞག་ན། ཁྱེད་རང་ཚོས་ར་ཤི་ཡ་ཁོངས་ཀྱི་ད་གསུང་ཆོས་འདི་ལྡི་ལིར་བྱེད་མི་དགོས་བྱས་འདིར་བྱས་བཞག་ན་འདུག་ཟེར་བ་རེད། ཁྱེད་རང་ཚོ་དེ་བརྡབ་གསིག་ཕྲན་བུ་བྱུང་ཡོད་རེད། དེ་ཡིན་ནའི་ལྡི་ལི་དེང་སང་ཚ་བ་ཞེ་དྲག་ཡོད་རེད། ཨེ་ནི་མཁའ་རླུང་བཙོག་པ་རེད། ཨེ་ནི་དེ་དྷ་རམ་ས་ལ་མཁའ་རླུང་གཙང་མ་ཞེ་དྲག་ཡོད་རེད། བྱས་ཙང་ཀ་ཁྱེད་རང་ཚོ་དེ་ཕལ་ཆེར་སྐྱིད་པོ་ཡོང་ཡག་གི་རེ་བ་ཡོད། ཨེ་ནི་སངས་རྒྱས་ཀྱི་ཕལ་ཆེར་མདོ་གཅིག་ནང་ལ་ཡོང་ཡོད་རེད། ཕལ་ཆེར་ཡོང་ཡོད། བྱས་ནས་ངའི་བསྟན་པ་བྱང་ནས་བྱང་དུ་དར་ཡོད་ཟེར་གྱི་དེ་འདྲ་ཅིག་གི་ད་གསུངས་ཡོད་རེད། བྱས་ཙང་ང་ཚོ་དེ་སྔ་བོད་ལ་ཡ་གོ་བ་ལེན་སྟངས་དེ་རྒྱ་གར་གྱི་བྱང་དེ་བོད་བྱས། དེའི་བྱང་དེ་ད་སོག་རིགས་དེ་དེ་ད་ག་ད་ཨུ་རུ་སུ་ཁོངས་དེ་ད་སོག་པོ་ཐེ་བའི་ཨ་ནི་ད་ཨུ་རུ་སུ་ཁོངས་དེ་དེ་ད་གོ་བསྡད་ཀྱི་ཡོད་རེད། ཕལ་ཆེར་དངོས་ཡོད་གནས་ཚུལ་ལ་དེ་བདེན་པ་ཆགས་བསྡད་པ་རེད་ད། དང་པོ་རྒྱ་གར་ནས་བོད་ལ་དར། རྩ་བ་རྒྱ་ནག་ལ་བོད་ལ་མ་དར་གོང་ནས་རྒྱ་ནག་ལ་དར་རེད། ཨ་ནི་རྒྱ་ནག་ནས་ཡར་བོད་ལ་ཡར་ཅིག་ཆོས་རྒྱལ་དུས་རབས་7་པ་ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་ནས་ཅིག་རྒྱ་བཟའ་དང་བོད་ཀྱི་གཉེན་འབྲེལ་གནང་ནས་དེ་འདྲའི་གི་ཐོག་ནས་ཨ་ནི་ལྷ་སའི་ཇོ་བོ་དེ་ཡར་རྒྱ་ནག་ནས་ཡར་ཕེབས་པ་རེད། ཅེས་དམིགས་བསལ་གྱི་འབྲེལ་བ་བྱུང་བསྡད་ཡོད་རེད། ད་དེ་ནས་དུས་རབས་8་པའི་ཁ་ཐུག་ཏུ་ཨ་ནི་ཁྲི་སྲོང་ལྡེ་བཙན་མཁན་སློབ་ཆོས་གསུམ་ཁྲི་སྲོང་ལྡེ་བཙན་གྱིས་ཨ་ནི་སངས་རྒྱས་པའི་ཆོས་འདི་ཐད་ཀར་རྒྱ་གར་ནས་ཚུར་བཞེས་ཡ་ཅིག་གི་དགོངས་པ་བཞེས་བྱས། ཨ་ནི་དཔལ་ནཱ་ལེནྡྲའི་མཁས་པའི་གཙུག་རྒྱན་གྲས་རེད། དེ་དུས་དུས་རབས་ཕལ་ཆེར་8་པ་9་པ་དུ་བ་མཁན་ཆེན་ཞི་བ་འཚོ། ཤཱནྟ་རཀྵི་ཏ། ཁོང་གདན་ཞུ་གནང་། ཨ་ནི་ཁོང་གིས་ནཱ་ལེནྡྲའི་ཆོས་བརྒྱུད་འགྲོ་སྟངས་འདི་བཙུགས་པ་རེད། བསྟན་པ་བྱང་ནས་བྱང་དུ་དར་གསུངས་པ་ནང་བཞིན་བྱས་ནས་ཧོར་གྱི་ཡུལ་ཁག་དེ་ནས་མཁས་པའི་དབང་པོ་མང་པོ་བྱུང་ནས་ལེགས་བཤད་བརྩམས་བཞག་པ་ངས་ད་གིན་ཞུས་པ་ནང་བཞིན་རེད། ལེགས་བཤད་བརྩམས་བཞག་པ་ཞེ་དྲག་མང་པོ་རེད། ང་སློབ་གཉེར་རྒྱབ་པའི་ཁ་ཐུག་ལ་སོག་པོའི་མཁས་དབང་གིས་བྲིས་པའི་ཅིག་ཕར་ཕྱིན་སྐོར་དང་དབུ་མའི་སྐོར་དང་གྲུབ་མཐའི་སྐོར་དང་དེ་འདྲ་མང་པོ་ཅིག་ང་ལྟ་མྱོང་། ཕན་ཐོགས་པོ་ཞེ་པོ་བྱུང་། ཨ་ནི་ང་ཡང་ཅིག་མཚན་ཞབས་ཚོའི་ནང་ལོགས་ནས་ཨ་ནི་དབུ་མའི་ལྟ་བའི་སྐོར་ལ་དཔེ་ དོ་སྣང་གསར་པ་ཡོང་ཡག་དང་ཅིག་གི་བློ་སྐྱེད་ཡོང་ཡག་དེ་རྒན་དངོས་གྲུབ་ཚོགས་གཉིས་ཀྱི་གཙོ་བོ་རེད། རྒན་དངོས་གྲུབ་ཚོགས་གཉིས་ནང་སོག་ནས་ཕེབས་པ་རེད། བྱས་ཙང་དེ་འདྲ་ཡིན་དུས་ང་རའི་མི་ཚེ་འདི་ཆ་བཞག་ནས་གང་ལྟར་ཨེ་ནི་སོག་པོའི་མཁས་དབང་ཚོས་ཕན་ཐོགས་ཞེ་པོ་བྱུང་། ད་དེ་རིང་ཁ་སང་ཡིན་ནའི་ང་ཚོ་མི་གི་རྒྱ་གར་ལྷོ་ཕྱོགས་ལ་ཡ་སོག་པོའི་གྲྭ་རྒྱུན་བརྒྱ་ཕྲག་ཁ་ཤས་ཤིག་ཡོད་རེད། དེ་རེད། ཚེ་མ་འོངས་པ་ལ་ཡ་ཏན་ཏན་ཅིག་གི་བསྟན་པ་ལ་ཡ་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་ད་མི་དགུ་རུ་ཆགས་བསྡད་པ་དེ་རེད། དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ཅིག་ད་གནས་ཚུལ་མང་པོ་ཅིག་ཤར་ནུབ་ལྷོ་བྱང་འཛམ་བུ་གླིང་གི་ད་ས་ཁུལ་འདྲ་མི་འདྲ་ཅིག་གི་ད་གནས་ཚུལ་ལ་དོ་སྣང་བྱེད་མཁན་ཡོང་གི་ཡོད་རེད་ལ། ཁོ་གནས་ཚུལ་ཤེས་ཡག་དེ་མང་པོ་ཡོང་གི་ཡོད་རེད། ཅིག་དེ་འདྲས་ཀྱི་ཐོག་ནས་དེ་སྔ་སངས་རྒྱས་པའི་ཆོས་དང་འབྲེལ་བ་མེད་མཁན་གྱི་ཡུལ་གྲུ་ཚོའི་ནང་ལ་ཡིན་ནའི་ཅིག་སངས་རྒྱས་པའི་ཆོས་ལ་དོ་སྣང་གསར་པ་ཅིག་སླེབས་ཡོང་གི་འདུག་བ། ད་དེ་འདྲ་ཅིག་གི་གནས་སྟངས་ཀྱི་འོག་ནས་ཨེ་ནི་ར་ཤི་ཡ་ས་ཆའི་བབ་ནས་ཡུ་རོབ་དང་ཨེ་ཤེ་ཡ་མཐུད་ཀ་རྒྱག་མཁན་ཅིག་རེད་འདུག་བ། ད་འདི་འདྲ་ཡིན་དུས་ཁྱེད་རང་ཚོ་ཏོག་ཙམ་གནད་འགག་ཆེན་པོ་རེད། ལག་ལེན་སྤྱོད་པའི་ཐོག་ནས་འཚེ་བ་མེད་པ། བསམ་པའི་ཐོག་ནས་ཀ་རུ་ན་ཟེར་ཏེ། ཆོས་ཡོད་ཁས་བླངས་ནའི་རེད། ཆོས་ཁས་མ་བླངས་ནའི་རེད། གང་ལྟར་འཛམ་བུ་གླིང་བདེ་སྐྱིད་ལྡན་པའི་འཛམ་བུ་གླིང་ཞིག་དགོས་ན་དེ་གཉིས་མེད་པར་ཐབས་མི་འདུག་ག། ད་ད་རེས་དེ་ཐོག་མའི་འཆར་གཞི་བྱས་ན་ད་བྱམས་ཆོས་སྡེ་ལྔའི་ནང་གི་ཨེ་ནི་རྒྱུད་བླ་མ་བཤད་ཡག་གི་རྩིས་བྱས་པ་རེད། ད་ནི་ད་དེ་གུ་རུ་འབོར་ཆེན་པོ་རེད་ལ། ཨེ་ནི་དེ་རིང་ངས་ཆ་ཚང་ཅིག་བཤད་པ་ཞིག་ཨེ་ཡོང་ཚང་ཡོང་མི་ཡོང་བསམ་བསྡད་དེ་ཡོད། ཀ་མདོ་དོན་སྙིང་པོ། རྒྱུད་བླ་མ་དེ་འཁོར་ལོ་གསུམ་པའི་ནང་ལ་ཡོད་རེད། འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར། འཁོར་ལོ་བར་པ་དེ་ཤེར་ཕྱིན་གྱི་ང་ཚོ་ཤེས་རབ་སྙིང་པོ་སྟོན་བསྡད་ཡ་དེ་ཚོ་བྱས་ཏེ་འཁོར་ལོ་བར་པ། ད་དེ་ནས་འཁོར་ལོ་གསུམ་པ་འཁོར་ལོ་ཐ་མ་ཟེར་ཡ་དེ་ནང་ལོགས་ལ་ཡ་ཨེ་ནི་དེ་བཞིན་གཤེགས་པའི་སྙིང་པོའི་མདོ་གཙོ་བོར་གྱུར་པའི་ཨེ་ནི་མདོ་སྡེ་རིགས་གཅིག་འདུག་བ། བྱས་ཙང་ང་ད་རྒྱུད་བླ་མའི་བཤད་བྱ་རྩ་བའི་མདོ་དེ་འཁོར་ལོ་གསུམ་པའི་སྐབས་ནས་གསུངས་བཞག་པ་དེ་ཡིན་པའི་བཟོ་འདྲ་ཞིག་འདུག། ཨེ་ནི་ཁྱེད་རང་ཚོ་ད་དེ་སྐྱབས་ཆེ་དང་བགྲོ་གླེང་བྱེད་ཡ་ཅིག་ཤེས་སོང་ང་། ཨེ་ནི་འདིའི་ས་ལ་ཡ་ཀྱི་ཁོ་བླ་མས་མར་བཤད། ཁྱེད་རང་ཚོ་ཁ་ཁར་སྡོད་ཡ་མ་རེད། ཨེ་ནི་དྲི་བ་དྲིས་ལན་བྱས། གོ་བསྡུར་བྱས། ཅིག་འཛིན་གྲྭ་ཚོགས་པ་ནང་བཞིན་བྱས་བྱས་འདུག་ཟེར་ཞུ་བ།